མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་པས་གུས་ཕྱག་ཕུལ་བ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་རྩ་འཛུགས་རྣམ་པ་གཙོས་རང་སྐྱོང་སྡེ་ཚན་གྱི་རང་དབང་ཅན་གྱི་སྡེ་ཚན་གྱི་རྩ་འཛུགས་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་རྣམ་པ་དང་། རང་སྐྱོང་སྡེ་ཚན་ཁག་གི་ལས་སྣེ་བ་རྣམ་པ་དང་ལས་བྱེད་རྣམ་པ། ད་ག་ནང་བཞིན་གྱི་དེ་རིང་གསུམ་བཅུའི་དུས་དྲན་ཐེངས་58པའི་ཐོག་ལ་ཡ་ཆེད་དུ་མངགས་པའི་ཞབས་སོར་འཁོད་པའི་ཕྱིའི་རྒྱལ་ཁབ་ཁག་གསུམ་གྱི་སྐུ་མགྲོན་རྣམ་པ་དང་། རྡ་སའི་ཁུལ་གྱི་ཆོས་སྡེ་ཁག་གི་འཕགས་པའི་དགེ་འདུན་རྣམ་པ། རྡ་རམ་ས་ལའི་ཁྱབ་ཁོངས་ཀྱི་ཤེས་ཡོན་བསྟི་གནས་ཁང་གི་སློབ་ཁག་གི་དགེ་སློབ་རྣམ་པ་དང་། ད་ག་ནང་བཞིན་གྱི་རྡ་རམ་ས་ལའི་ཁྱབ་ཁོངས་ནང་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་དང་གཞན་ཡང་ཚོགས་སྡེ་ཁག་གི་འཐུས་མི་རྣམ་པ། རང་རིགས་སྤུན་ཟླ་རྒན་གཞོན་བར་གསུམ་དང་། ལྷག་པར་དུ་ཕྱི་ནང་གི་གསར་འགོད་པ་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་ངས་འཚམས་འདྲི་དང་གུས་བརྩི་ཞུ་ཆོག་པ་ཞེས་ཞུ་ཡ་ཡིན། On behalf of the Tibetan Parliament in Exile, I would like to heartily welcome to all the distinguished guests and my old friend, Mr. Gunther Gloney, on the occasions of the 58th Tibetan National Uprising Day. སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་མ་སྙན་སྒྲོན་ཞུ་ཆོག་པ་ཞེས་ཞུ་ཡ་ཡིན། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་58པའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། དེ་རིང་གི་ཉིན་མོ་འདི་ནི་ཕྱི་ལོ་1958ལོར་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་རྒྱལ་ཁབ་ཆེན་པོ་བཙན་འཕྲོག་བྱ་རྒྱུའི་ངན་ཇུས་སྲིད་ཇུས་ཀྱི་གདོང་རིས་དམར་རྗེན་དུ་བཏོན་ཏེ་བསམ་ཡུལ་ལས་འདས་པའི་དྲག་གནོན་བྱས་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་བསྡོམས་པའི་དྲག་གཤོམ་བྱས་སྟབས། ཆོལ་གསུམ་བོད་མི་རྣམས་མ་གྲོས་བསམ་པ་གཅིག་མཐུན་གྱིས་བོད་ཀྱི་རྒྱལ་ས་ལྷ་སར་རང་དབང་སྒེར་ལངས་ཆེན་མོ་བྱས་པའི་བོད་མིའི་ལོ་རྒྱུས་ནང་ཤིན་ཏུ་གལ་ཆེའི་ཉིན་མོ་ཞིག་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་ཡང་ཆབས་ཅིག་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་པས། ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་བཀའ་དྲིན་རྗེས་དྲན་དང་། ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་འཛམ་གླིང་ཡུལ་གྲུ་སྤྱི་མཚུངས་བཞིན་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་ལོངས་སྤྱོད་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོའི་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། བོད་དང་རྒྱ་ཞེས་པ་ནི་རྒྱལ་རབས་ལོ་རྒྱུས་དང་ས་ཁམས་མི་རིགས་སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་གང་ཐད་ནས་ཡོངས་སུ་ཐ་དད་ཡིན་པས་ཀུན་གྱི་མཐོང་ཆོས་སུ་ཡོད་ཀྱང་། རྒྱ་ནག་དམར་པོའི་དཔུང་ཤུགས་བོད་ནང་བཙན་འཛུལ་གྱིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་ཧམ་ཟོས་བྱས་པ་མ་ཟད། བོད་མི་འབུམ་ཕྲག་མང་པོ་དམར་གསོད་དང་དམར་བསད་དང་། སྡུག་སྦྱོང་མནར་གཅོད་ཚད་ལས་འདས་པ་བཏང་བ་དང་། བོད་ཀྱི་ཆོས་དང་རིག་གཞུང་རྩ་མེད་ཁོར་ཡུག་ལ་གཏོར་སྐྱོན་བཏང་བ་སོགས་བཟོད་ཐབས་བྲལ་ཏེ་ཞི་བའི་ངོ་རྒོལ་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་བྱུང་བ་དང་། རྒྱ་དམར་དབང་སྒྱུར་འོག་སྲིད་ཇུས་གདུག་རྩུབ་ཅན་ལག་བསྟར་བྱེད་བཞིན་པ་ཁག་ལ་ད་ལྟའི་མི་རབས་འཚར་ལོངས་ཡོང་བཞིན་པ་རྣམས་ཀྱིས་ཀྱང་འདོད་མོས་མེད་པའི་ཞི་རྒོལ་རིམ་པར་སྤེལ་བཞིན་ཡོད། ཕྱི་ལོ་2008ལོར་བོད་ཀྱི་རྒྱལ་ས་ལྷ་སར་གཙོ་བོ་གྱུར་པའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་སུ་གཞི་རྒྱ་ཆེ་བའི་ལས་འགུལ་གཅིག་རྗེས་གཉིས་མཐུད་སྤེལ་བའི་ནང་རྒྱ་དམར་གྱི་དྲག་ཆས་ཉེན་རྟོག་པ་དང་དམག་དཔུང་གི་དྲག་པོའི་གོ་མཚོན་བེད་སྤྱོད་ཀྱིས་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་རྡུང་རྡེག་ཚབས་ཆེའི་འོག་རང་རིགས་སེར་སྐྱ་ཕོ་མོ་མང་པོས་སྐུ་སྲོག་ཤོར་ཡོད། ལྷག་པར་རྒྱ་ནག་གཞུང་གི་མི་སེར་སྤེལ་བའི་སྲིད་བྱུས་འོག་བོད་མི་ཚོ་ཆབ་སྲིད་ཀྱི་རང་དབང་ལྟ་ཞོག་འགྲོ་བ་མིའི་གཞི་རྩའི་ཐོབ་ཐང་མེད་པ་སོགས་ བོད་མི་རྣམས་མངོན་འདོད་དང་ཡོངས་སུ་གསལ་བའི་བྱས་རྗེས་ཁོ་ན་ལུ་གུ་རྒྱུད་སྟོད་ཀྱིས་ལག་བསྟར་བྱས་པས། བོད་མི་རྣམས་ཀྱི་བཟོད་ཐབས་བྲལ་རྩ་བྲལ་གྱིས་སྤྱི་ལོ་2009ལོ་ནས་བཟུང་སྤྱི་ལོ་2016ཟླ་བ་12པའི་ཚེས་8བར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། བོད་མི་ཚོ་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས། ཞེས་འབོད་ཚིག་འདི་གཉིས་གཙོ་བོར་སྒྲོག་བཞིན་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་སུ་ཤེས་རྟོགས་བྱུང་བ་མི་གྲངས་145ཡོད་པ་དང་། དེ་དག་ཁྲོད་ནས་མི་གྲངས་125ཡི་སྐུ་སྲོག་ཤོར་བ་དང་། མི་གྲངས་20ཐམ་པ་འདས་གསོན་ཇི་ཡིན་ཤེས་རྟོགས་མེད་པའི་གནས་སུ་གྱུར་ཡོད། ད་ལྟའི་སྐབས་སུའང་བོད་ཀྱི་བདག་པོ་བོད་མི་ཚོས་ཆབ་སྲིད་དང་ཆོས་སྡེ། སྐད་ཡིག་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་རང་དབང་མེད་སྟབས། དགོས་འདུན་གྱི་འཚེ་མེད་ཞི་བའི་ལས་འགུལ་སྤེལ་མཁན་བོད་མི་རྣམས་ལ་ནང་མེད་ངན་རྒོལ་ཐོག་འཇུ་བཟུང་བཙོན་ཁྲིད་ཀྱི་སྲོག་ཐོག་དང་དུས་བཀག་བཙོན་འཇུག་གི་སྡུག་སྦྱོང་མནར་གཅོད་རྒྱུན་ཆད་མེད་པར་བཏང་དང་གཏོང་བཞིན་པ་སྟེ། བོད་མི་ཚོང་པ་བཀྲ་ཤིས་དབང་ཕྱུག་གིས་རྒྱ་གཞུང་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་སྲུང་སྐྱོབ་དགོས་སྐོར་བཀོད་པ་གཞིར་བཞག་རྒྱ་རིགས་ཀྱི་སྐད་ཡིག་ནང་བཞིན་བོད་ཀྱི་སྐད་ཡིག་ལའང་ཆེ་མཐོང་དང་སློབ་ཁྲིད་གནང་དགོས་སྐོར་ཞུ་གཏུག་བྱས་པ་ལ་ཉེས་འགེལ་གྱིས་བཙོན་འཇུག་བྱས་པ་ནི་གསལ་པོ་ཤེས་རྟོགས་ཐུབ། བོད་མིའི་ཆབ་སྲིད་བཙོན་པ་རྣམས་ལ་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་ཁོ་ན་ལག་བསྟར་བྱས་པས་དུས་མིན་རྐྱེན་འདས་སུ་གྱུར་པ་དང་། བཙོན་གྲོལ་ཐོབ་ནའང་གཟུགས་གཞིའི་གནས་བབ་སོགས་ལ་ན་ཚ་ཚབས་ཆེན་ཕོག་པས་མི་རིང་བར་འདས་གྲོངས་སུ་འགྱུར་གྱི་ཡོད། ཆབ་སྲིད་བཙོན་པ་བླ་བྲང་འཇིགས་མེད་རྒྱ་མཚོས་སྲོག་གི་ཉེན་ཁ་ལས་སླར་ཡང་གསོན་པ་ཞེས་པའི་ཕྱག་བྲིས་ཕྱི་ལོགས་སུ་འབྱོར་བའི་ནང་། ངའི་སྙིང་སྟོབས་དང་ཆོད་སེམས། རིགས་ཞེན་དང་ལ་རྒྱ། རེ་བ་དང་གསོན་ཤུགས་སོགས་ཉམས་སོང་བ་ཡིན་ན། ཁོང་ཚོའི་འདོད་ཐོག་ལ་རྟ་རྒྱུག་པ་ཡིན་པས། ཁོང་ཚོས་ང་ཚོ་ཕམ་ཉེས་གཏོང་བྱེད་ཀྱི་ཐབས་ལམ་ལའང་འཇིགས་སྣང་དང་བསླུ་བྲིད། རྫུན་གཏམ། གཡོ་ཇུས་སོགས་ཐབས་སྣ་ཚོགས་ཤིག་བེད་སྤྱོད་བྱས་ཀྱང་ངའི་དམ་བཅའ་ལ་འགྱུར་བ་མེད། ཅེས་བརྗོད་འདུག་པས། རྒྱ་གཞུང་གི་རྫུན་གཏམ་དང་གཡོ་ཇུས་བསླུ་བྲིད་ཀྱི་བྱ་སྤྱོད་རྣམས་ཐེར་འདོན་བྱས་ཡོད། བར་ལམ་ནས་བཟུང་བོད་མིའི་ཆོས་དད་རང་དབང་ལ་ཧ་ཅང་གི་གཏོར་བཤིག་དང་འགོག་རྐྱེན་པའི་ཆེན་པོས་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་ལ། སྤྱི་ལོ་2017ཟླ་བ་དང་པོའི་ནང་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་བཀའ་དྲིན་སྩལ་སྐབས་སུ། གཞིས་ལུས་བོད་མི་ཆོས་ཞུར་བཅར་འདོད་ཡོད་པའི་ཁྱོན་ཆེའི་ལག་འཁྱེར་མ་སྤྲད་པ་དང་། ལག་འཁྱེར་སྤྲོད་ཟིན་པ་ཉུང་ཤས་ཡོད་པ་རྣམས་ལའང་ས་ཁང་སོགས་ཐོབ་ཐང་བཙན་འཕྲོག་བྱ་རྒྱུ་ཡིན་གནས་དང་། ཕྱིར་ལོག་མ་བྱེད་ཚེ་ནང་མི་དང་ཁག་ཐེག་བྱེད་མི་སོགས་དཀའ་ངལ་འཕྲད་རྒྱུ་ཡིན་པའི་སྡིགས་སྐུལ་ཉེན་བརྡ་བཅས་བཏང་སྟེ་འགོག་རྐྱེན་དང་བློ་ཕམ་ཚད་མེད་བཟོས་ཡོད། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཅས་ལ་ནམ་རྒྱུན་ནས་སྐྱོན་བརྗོད་དང་མཁྲེགས་བཟུང་གི་སྲིད་བྱུས་འཛིན་བཞིན་པར་འགྱུར་བ་གང་ཡང་བཏང་མེད་པས་མ་ཟད། བར་ལམ་ལོ་འགའི་ནང་དམ་དྲག་ཆེ་རུ་འགྲོ་བཞིན་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་གྱིས། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་ལ་འབད་བརྩོན་བྱེད་བཞིན་པའི་ཕྱི་གསལ་ནང་གསལ་གྱི་ཡོངས་གྲགས་མཛད་བཞིན་ཡང་། རྒྱ་གཞུང་ནས་ད་བར་ཕན་ཚུལ་ལྡན་གྱི་ཡ་ལན་གང་ཡང་བྱུང་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རྒྱས་དང་རྒྱས་བཞིན་པ་དང་། གཞིས་ལུས་བོད་མི་རྣམས་ཀྱི་བློ་བརྟན་འགྱུར་མེད་ཀྱི་སེམས་ཤུགས། བྱེས་འཁོད་བོད་མིའི་སྒྲིག་འཛུགས་མང་ཚོགས་དང་བཅས་པའི་འབད་བརྩོན་བཅས་ལ་བརྟེན་ནས་བོད་མིས་བདེན་རྒྱབ་གནང་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་བཞིན་པ་ལྟར། འདས་མ་ཐག་པའི་ལོའི་ནང་༸གོང་ས་མཆོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མི་སི་ཊར་མར་ཊིན་ཅེ་ཅོ་མཆོག་དང་མཇལ་འཕྲད་གནང་པ་དང་། ཅེཀ་རིག་གཞུང་བློན་ཆེན་དང་སོ་ལོ་ཝ་ཀི་ཡའི་སྲིད་འཛིན་སྐུ་ཞབས་མི་སི་ཊར་ཨན་དྲེ་ཀིས་ཀ་བཅས་མཇལ་འཕྲད་གནང་ཡོད། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་ཤི་རི་པྲ་ནབ་མུ་ཁར་ཇི་མཆོག་དང་མཇལ་མོལ་གནང་བ་མ་ཟད། སྲིད་འཛིན་མཆོག་དང་ལྷན་ཕྲུ་གུའི་བདེ་དོན་དང་འབྲེལ་བའི་ལྷན་ཚོགས་ཀྱི་མཛད་སྒོར་དབུ་བཞུགས་མཛད་ཡོད། སྤྱི་ལོ་2017ཟླ་བ་2པའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་གསར་པ་སྐུ་ཞབས་མི་སི་ཊར་རེག་སི་ཊི་ལར་སོན་མཆོག་ནས་ཨ་རིའི་སྲིད་གཞུང་གསར་པས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་མ་ཟད། རྒྱ་གཞུང་དང་༸གོང་ས་མཆོག་གི་དབར་འབྲེལ་མོལ་ཡོང་ཐབས་དང་༸གོང་ས་མཆོག་དང་མཇལ་འཕྲད་ཞུ་རྒྱུ་ཡིན་སྐོར་གསུངས་ཡོད་པ་བཅས་ཀྱིས་རྒྱལ་སྤྱིའི་ནང་༸གོང་ས་མཆོག་གི་མཛད་འཕྲིན་ལ་གུས་བཀུར་དང་། བོད་དོན་ཐོག་རྒྱབ་སྐྱོར་དོ་སྣང་ཆེན་པོ་ཡོང་བཞིན་ཡོད་པའི་བཟང་ཕྱོགས་ཀྱི་རྣམ་པ་མངོན་འགྱུར་ཡོང་བཞིན་ཡོད། དེ་བཞིན་སི་ཊ་སི་བྷག་དང་བྷ་ར་སིལ་ཡུ་རོབ་གྲོས་ཚོགས་དང་ཧྥ་རན་སིའི་གྲོས་ཚོགས། ཨ་རིའི་གྲོས་ཚོགས། ཨིང་ལན་གྲོས་ཚོགས། ཨི་ཊ་ལིའི་གྲོས་ཚོགས། འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་དང་། གནས་ཡུལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་སོགས་ནས་བོད་དོན་ཐོག་རྒྱབ་སྐྱོར་གསུང་བཤད་དང་གསར་འགོད་གསལ་བསྒྲགས། གྲོས་ཆོད་བཅས་འཇོག་གནང་ཡོད། དེ་བཞིན་ཐའེ་ཝན་ཆབ་སྲིད་ཚོགས་པའི་མཉམ་མཐུན་གྱི་ཐོག་ནས་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་དང་། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཡོད་པ་བཅས་ཀྱིས་བོད་མི་དང་བོད་དོན་ལ་རྒྱབ་སྐྱོར་གྱི་ནུས་པ་སྔར་བས་ཆེ་རུ་འགྲོ་བཞིན་ཡོད། འདས་པའི་དུས་ཀྱི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་བོད་དོན་གྲོས་ཆོད་སྔ་ཕྱི་རིམ་པ་གསུམ་བཞག་ཡོད་པ་སྟེ། དང་པོ་སྤྱི་ལོ་1959་ཟླ་བ་10པའི་ནང་དང་། གཉིས་པ་1961་ཟླ་བ་12པའི་ནང་དང་། གསུམ་པ་1965་ཟླ་བ་12པའི་ནང་བཅས་སུ་འཇོག་ཐུབ་ཡོད་པ་དང་། ད་ལྟའི་ཆར་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གསར་པ་སྐུ་ཞབས་Mr. Antonio Guterres་མཆོག་གི་ལས་ཡུན་ནང་དུའང་བོད་དོན་ལ་རྒྱབ་སྐྱོར། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་བཅས་པར་སྲུང་སྐྱོབ་རྒྱུན་གནས་ཡོང་ཐབས་བཅས་པར་ཡང་མཐུན་འགྱུར་དང་རྒྱབ་སྐྱོར་ཕྱག་ལེན་དངོས་སུ་ཐུབ་པ་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་ཡིན། དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་སྐུ་ཞབས་Mr. Zeid Ra'ad Al Hussein་མཆོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐད་ཐུགས་འཚབ་ཡོད་གནས་གསུངས་ཡོད་པ་དེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤིན་ཏུ་ཞན་པོ་ཡོད་པ་གསལ་པོར་བསྟན་གནང་ཡོད། སྤྱི་ལོ་2017་ཟླ་བ་དང་པོའི་ནང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རང་དབང་ཁང་པ་Freedom House་ཞེས་པའི་སྤྱི་ལོ་2016་ལོའི་རྒྱལ་སྤྱིའི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལོ་འཁོར་སྙན་ཐོ་འདོན་པའི་ནང་། རྒྱལ་སྤྱིའི་རྒྱལ་ཁབ་ཁག་18་ནང་ནས་རྒྱ་ནག་དེ་སྤྱི་ཡོངས་ནས་རྒྱལ་སྤྱིའི་ཐོག་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཨང་15པ་ཡིན་པ་དང་། ཆབ་སྲིད་ཀྱི་རང་དབང་དང་སྤྱི་དམངས་ཀྱི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་མཁན་གྱི་རྒྱལ་ཁབ་ཆེས་སྡུག་ཤོས་ཀྱང་ཡིན་པར་ངོས་འཛིན་ཐེར་འདོན་བྱས་ཡོད། རྒྱ་གཞུང་གིས་བོད་རྒྱའི་ཆབ་སྲིད་ཀྱི་གནས་སྟངས་ཐོག་མཁྲེགས་བཟུང་ཅན་གྱི་སྲིད་བྱུས་འཛིན་པ་རྣམས་ལ་འགྱུར་བ་མ་བཏང་ཚེ། རྒྱ་གཞུང་དང་བོད་མི་རིགས་བར་འགལ་ཟླ་ཤུགས་ཆེ་རུ་འགྲོ་རྒྱུ་དང་། རྒྱལ་སྤྱིའི་ནང་ཀྱང་རྒྱ་གཞུང་ལ་ལྟ་སྟངས་ཇེ་སྡུག་ཏུ་སོང་སྟེ། ཆེ་མཐོང་ནམ་ཡང་སླེབས་ཐབས་མེད་པ་ཆགས་རྒྱུ་ཡིན། བོད་རྒྱའི་དཀའ་རྙོག་འདི་སེལ་དགོས་ན་རྒྱ་གཞུང་ཁོ་ནའི་ལག་ན་ཡོད་པས། ད་ལྟ་རྒྱ་གཞུང་གི་སྲིད་འཛིན་ཞི་ཅིན་ཕིང་ནས་༸གོང་ས་མཆོག་གིས་བཏོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་འབྲེལ་མོལ་འགོ་འཛུགས་དང་། བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལག་བསྟར་ཡོང་བ་ལ་ཐབས་ཤེས་བྱ་དགོས་ཞེས། དེ་རིང་གི་གོ་སྐབས་འདིའི་བརྒྱུད་ནས་དྲན་སྐུལ་བྱ་རྒྱུ་ཡིན། རང་རེའི་ཕ་ཡུལ་ནང་བོད་མི་རྣམས་ཆབ་སྲིད་ཀྱི་ཁེ་དབང་ལོངས་སུ་སྤྱོད་རྒྱུ་མེད་པར་ཁར། ཆོས་སྡེ་དང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་རྩ་ཆེའི་རིག་གཞུང་དང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་བྱེད་པའི་རང་དབང་མེད་པར་གནས་བཞིན་པའི་དུས་སྐབས་ཧ་ཅང་གཉན་འཕྲང་ཅན། སྔར་བོད་ཀྱི་ལོ་རྒྱུས་སུ་བྱུང་མ་མྱོང་བའི་དུས་སྐབས་འདིར། རང་རེའི་བྱེས་འཁོད་བོད་མི་རྒན་གཞོན་བར་གསུམ་ཚང་མས་སྔར་བས་ལྷག་པའི་སེམས་ཤུགས་ཆེ་བསྐྱེད་ཀྱིས་བོད་ཀྱི་རྩ་དོན་སྒྲུབ་ཐབས་སྤྱི་དང་། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པར་ཉམས་པ་སླར་གསོ། མི་ཉམས་རྒྱུན་འཛིན་ཞུ་སྒོ་གང་ཅིར། བོད་མིའི་སྒྲིག་འཛུགས་དང་རྒྱལ་སྤྱིའི་མང་ཚོགས་བཅས་གཉིས་ཕྱོགས་ནས་ཕྱར་བ་གྲུ་འདེགས་ཀྱིས་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་ནན་ཏན་ཞུ་རྒྱུ་ཡིན། སྤྱི་ལོ་2017་ཟླ་བ་དང་པོའི་ཚེས་14་ཉིན་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་ལེགས་པར་གྲུབ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། མགོན་པོ་གང་ཉིད་མཆོག་ནས་དགུང་གྲངས་100་ལྷག་སྐུ་འཚོ་བཞུགས་མཛད་རྒྱུའི་བཀའ་བཞེས་བཟང་པོ་ཐོབ་པར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་དང་། རང་རིགས་བོད་མི་རྣམས་དམ་ཚིག་བཟོ་ཁ་གཅིག་སྒྲིལ་གྱིས་མགོན་པོ་གང་ཉིད་ཀྱི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ་རྒྱུ་ནི་གཡོལ་ཐབས་མེད་པའི་བོད་མིའི་ལས་འགན་གལ་ཆེ་ཞིག་ཡིན་པས། ངོ་ལྐོག་མེད་པར་རང་འགན་རང་སྲུང་གིས་བོད་མིའི་འཐབ་རྩོད་དང་ སྤྱི་ཚོགས་ཀྱི་ཆེ་མཐོང་སོགས་གང་སར་ཞན་ཆར་མི་འགྲོ་བར་དུས་རྟག་ཏུ་འབད་བརྩོན་གནང་དགོས། བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་60་ལྷག་སོང་བའི་སྐབས་འདིར། ང་ཚོར་ཕ་ཡུལ་གཉིས་པ་ལྟ་བུའི་མཛའ་བརྩེ་མཐུན་འགྱུར་རོགས་རམ་གནང་མཁན་རྒྱ་གར་གཞུང་དང་མི་མང་། བོད་དོན་བདེན་པའི་འཐབ་རྩོད་དང་བྱེས་འཁོད་བོད་མིའི་ཤེས་ཡོན་དང་འཕྲོད་བསྟེན་སོགས་ལ་དཔལ་འབྱོར་མཐུན་རྐྱེན་རོགས་སྐྱོར་གནང་མཁན་གྱི་རྒྱལ་སྤྱིའི་གཞུང་འགལ་ཚོགས་སྡེ་སོགས་ཚང་མར་བཀའ་དྲིན་དྲན་བཞིན་པའི་སྒོ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་སྐྱེ་འགྲོ་སྤྱི་དང་བྱེ་བྲག་གཞིས་བྱེས་བོད་མི་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2017་ཟླ་བ་3་པའི་ཚེས་10་ལ། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་རྒྱུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་སྦྲགས། བོད་མིས་རང་དབང་སྒེར་ལངས་བྱས་ནས་ལོ་58་འཁོར་བའི་དུས་དྲན་གྱི་ཉིན་མོར་ཕེབས་པའི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ལས་ཟུར་རྣམ་པ། སྐྱབས་གནས་དགེ་འདུན་གྱི་སྡེ། མི་མང་དང་བརྩེ་བའི་སློབ་ཕྲུག་རྣམ་པ། ངས་དེ་བཀའ་ཤག་དང་སྲིད་སྐྱོང་གི་གསུང་འཕྲིན་དེ་ལྗགས་ཀློག་གནང་ཆོག་པ་བྱེད། དེ་རིང་ནི་བོད་ཀྱི་རྒྱལ་ས་ལྷ་སར་ཕྱི་ལོ་1959་ལོར་བོད་ཆོལ་ཁ་གསུམ་གྱི་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་སྟོང་ཕྲག་མང་པོས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་དམར་གཞུང་གི་བཙན་བཟུང་ལ་ཞི་བའི་སྒེར་ལངས་བྱས་ནས་ལོ་58་འཁོར་བའི་དུས་དྲན་གྱི་ཉིན་མོ་ཆགས་ཀྱི་ཡོད། དེར་བརྟེན་ང་ཚོས་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་འདས་གསོན་ཡོངས་ལ་རྗེས་དྲན་དང་། རྒྱ་དམར་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་འོག་བོད་མི་ས་ཡ་གཅིག་ལྷག་འདས་གྲོངས་སོང་བ་དང་། བོད་ཀྱི་དགོན་སྡེ་98%་ལྷག་ལ་གཏོར་བཤིག་སོགས་བཏང་བ་བཅས་ལ་དྲན་གསོ་ཞུ་རྒྱུ་ཡི་དུས་ཚིགས་ཤིག་ཡིན། དེ་རིང་ནི་ཕྱོགས་གཅིག་ནས་མྱ་ངན་བྱེད་དགོས་པ་ཞིག་ཡིན་ན་ཡང་། ཕྱོགས་གཞན་ནས་སྤོབས་པ་བྱེད་དགོས་པའི་དུས་ཚིགས་ཤིག་ཀྱང་ཡིན། དེ་ནི་ཕྱི་ལོ་1959་ལོར་དེ་རིང་གི་ཉིན་མོ་འདིར་བོད་མི་ཚོས་རྡོག་རྩ་གཅིག་སྒྲིལ་གྱིས་རྒྱ་དམར་གཞུང་གིས་བོད་ས་ཡོངས་ལ་བཙན་དབང་གདུག་རྩུབ་བྱས་པ་ལ། བོད་ནི་བོད་མི་ཡིན། ཏཱ་ལའི་བླ་མའི་དབང་ཆར་ཐེ་བྱུས་བྱེད་པ་མཚམས་འཇོག་དགོས་ཞེས་སོགས་ཞི་བའི་སྒོ་ནས་བོད་མི་མང་གི་མངོན་འདོད་གསལ་སྟོན་བྱས་ཡོད། བོད་མི་རང་དབང་སྒེར་ལངས་ཀྱི་ཉིན་མོ་སླེབས་ཉེའི་སྐབས་ལྷ་ས་ནི་ཧ་ཅང་དམ་དྲག་གི་གནས་སྟངས་འོག་ཡོད། དེ་ཡང་འདི་ཟླའི་ཚེས་3་ཉིན་དྲག་ཆས་སྤྲས་པའི་དཔོན་དམག་སྟོང་ཕྲག་ལྔ་ཙམ་དང་། དམག་མིའི་རླངས་འཁོར་སྟོང་ཕྲག་ཉེ་བ་རུ་སྒྲིག་བཏང་ནས་ལྷ་སའི་གྲོང་ཁྱེར་གཡུལ་ས་ལྟ་བུར་གྱུར་ཏེ་བོད་མི་རྣམས་འཇིགས་སྣང་ཆེན་པོའི་ངང་གནས་བཞིན་ཡོད། འདས་པའི་དུས་རབས་ཕྱེད་ལྷག་ནང་བོད་མི་རྣམས་ནས་རྒྱ་གཞུང་གི་གདུག་རྩུབ་དྲག་གནོན་གྱི་སྲིད་བྱུས་འོག་དཀའ་སྡུག་ཇི་ཙམ་མྱོང་དགོས་བྱུང་མིན་ལ་མ་ལྟོས་པར། བོད་མི་རང་དབང་དང་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཆེད་རང་གི་ལུས་སྲོག་ལོངས་སྤྱོད་སོགས་བློས་བཏང་དང་། ལྷག་པར་ཕྱི་ལོ་2009་ནས་ད་བར་བོད་ནང་བོད་མི་145་ཡིས་གཞན་ལ་འཚེ་བ་མེད་པ་བྱས་ནས་རང་ལུས་མེར་སྲེག་བཏང་སྟེ་བོད་ལ་རང་དབང་དགོས། གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཞེས་བོད་མིའི་མངོན་འདོད་གསལ་སྟོན་བྱས་ཡོད། མདོ་དོན་གཞིས་བཞུགས་བོད་མི་རྣམས་ཀྱིས་ཞུམ་པ་མེད་པའི་སྙིང་སྟོབས་དང་འགྱུར་བ་མེད་པའི་ལྷག་བསམ་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་བོད་མིའི་རང་དབང་འཐབ་རྩོད་འདི་བཞིན་འཚེ་མེད་ཞི་བའི་ཐོག་ནས་རྒྱུན་འཁྱོངས་ཐུབ་པ་མ་ཟད། གནས་ཚད་ཀྱང་གོང་མཐོར་གཏོང་ཐུབ་པ་བྱུང་ཡོད། དེར་བརྟེན་འཛམ་གླིང་གི་རྒྱལ་ཁབ་མང་པོའི་དབུ་ཁྲིད་དང་གཞུང་མང་བཅས་ནས་བོད་མིའི་བདེན་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཇེ་མཐོར་འགྲོ་བཞིན་ཡོད། དེ་ཡང་སྔ་ལོ་ཨ་རིའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་མཆོག་དང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་མཇལ་འཕྲད་གནང་སྐབས། ཨ་རིའི་སྲིད་འཛིན་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་མ་ཟད། ༸གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་དོན་ཕན་ལྡན་པའི་གྲོས་མོལ་བྱེད་དགོས་པ་སླར་ཡང་སྐུལ་མ་གནང་ཡོད། དེ་བཞིན་ཉེ་སྔོན་སྐུ་ཚབ་རེག་སི་ཊི་ལར་སན་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གཏན་འཁེལ་གནང་སྐབས། ཁོང་གིས་པེ་ཅིང་སྲིད་གཞུང་ནས་བཙན་བྱོལ་བོད་གཞུང་ངམ་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་ལྷན་གྲོས་མོལ་ཡོང་ཐབས་སླད་མུ་མཐུད་སྐུལ་མ་བྱེད་རྒྱུ་ཡིན་པ་དང་། ༸གོང་ས་མཆོག་མཇལ་འཕྲད་ཀྱང་ཞུ་རྒྱུ་ཡིན་ཞེས་སོགས་ལན་འདེབས་གནང་བར་རྗེས་སུ་ཡི་རང་ཞུས་པ་དང་ཆབས་ཅིག་གོ་སྐབས་འདི་དང་བསྟུན་ནས། སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་འཚམས་འདྲི་དང་། ཨ་རི་གཞུང་གིས་བོད་ཐོག་རྒྱབ་སྐྱོར་སྔར་ལྷག་གནང་བའི་རེ་བ་ཞུ་རྒྱུ་ཡིན། སྔ་ལོ་ཡུ་རོབ་གྲོས་ཚོགས་ཀྱིས་ཀྱང་རྒྱ་ནག་གཞུང་ལ་བོད་རྒྱ་ཞི་མོལ་བསྐྱར་གསོ་དགོས་པའི་རེ་འདུན་བཏོན་ཡོད་པ་དང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་བླ་རུང་སྒར་གཏོར་བཤིག་དང་གྲྭ་བཙུན་བཙན་དབང་གིས་ཕྱིར་འབུད་གཏོང་བཞིན་པར་སྐྱོན་བརྗོད་ཤུགས་ཆེ་གནང་བའི་ཐོག་ནས་ཛ་དྲག་གི་གྲོས་ཆོད་ཅིག་བཞག་ཡོད། དེ་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་34པའི་སྔ་ནུབ་ཏུ། རྒྱལ་ཚོགས་ཀྱི་རང་དབང་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཐོག་ཁྱད་མཁས་མི་སྣ་དྲུག་གིས་བླ་རུང་སྒར་དང་ཡ་ཆེན་སྒར་གཉིས་ཀྱི་ཡ་ང་བའི་གནས་སྟངས་དང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་བརྩི་མེད་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་དང་ཆོས་ལུགས་ཐོག་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་ཐུན་མོང་བསྒྲགས་གཏམ་ཤུགས་ཆེ་ཞིག་སྤེལ་ཡོད། སྲིད་འཛིན་ཞི་ཅིན་ཕིང་གིས་གཙོས་རྒྱ་ནག་གཞུང་གི་དབུས་སའི་འགོ་ཁྲིད་ཚོས་རྒྱ་ནག་བརྟན་ལྷིང་ཡོང་བར་མཐའ་མཚམས་སྲུང་སྐྱོབ་དགོས་པ་དང་། མཐའ་མཚམས་སྲུང་སྐྱོབ་ཡོང་བར་བོད་ལ་བརྟན་ལྷིང་དགོས་སྐོར་དང་། ཡང་བདེ་དྲོད་བདེ་ལོན་ཞེས། བདེ་སྐྱིད་དགོས་ན་བདེ་འཇགས་འགན་སྲུང་བྱེད་དགོས་ཟེར་བའི་སྲིད་ཇུས་བཟུང་སྟེ། བོད་ས་ཡོངས་ལ་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད། ཉེ་ཆར་བོད་རང་སྐྱོང་ལྗོངས་མི་དམངས་ཞིབ་དཔྱོད་ཁང་ཟེར་བའི་ལས་དོན་སྙན་ཐོའི་ནང་། ཁ་བྲལ་ལ་ངོ་རྒོལ་བྱེད་པའི་འཐབ་རྩོད་སྤེལ་ཏེ། ཉེས་དོན་ཉེས་གསོག་ལ་ཁྲིམས་ལུགས་ལྟར་རྡུང་རྡེག་བཏང་ཡོད་སྐོར་དང་། དེ་ཡང་བོད་རང་སྐྱོང་ལྗོངས་གཅིག་པུའི་ནང་འདི་ལོར་མི་གྲངས་1446འཛིན་བཟུང་དང་། མི་གྲངས་1793ལ་ཁྲིམས་གཏུག་བྱས་ཡོད་པ་ཡོངས་གྲགས་ཡོད། ཆོས་དད་རང་དབང་ཡོད་སྐོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དོན་ཚན་36པའི་ནང་གསལ་བཀོད་ཡོད་ན་ཡང་། བོད་མི་ཚོའི་ཐོག་ཁྲིམས་སྒྲིག་གང་དང་མི་མཐུན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། དེ་ནི་སྔ་ལོ་ནས་འགོ་བཙུགས་ཏེ་རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ནས་གསེར་རྟ་ལྔ་རིག་ནང་བསྟན་སློབ་གླིང་གི་ཆོས་བྱེད་གྲྭ་བཙུན་སྟོང་ཕྲག་བརྒལ་བའི་སྡོད་ཁང་གཏོར་བཤིག་དང་། བཙན་དབང་གིས་གྲྭ་བཙུན་ཕྱིར་འབུད། དེ་མཚུངས་ཡ་ཆེན་སྒར་ནས་ཀྱང་བཙུན་མ་1000ཙམ་ཕྱིར་འབུད་བཏང་ཡོད། ཕྱིར་འབུད་བཏང་བའི་གྲྭ་བཙུན་རྣམས་དགོན་སྡེ་གཞན་ནང་འཛུལ་ཞུགས་མི་ཆོག་པ་དང་། ཆོས་ཕྱོགས་ཀྱི་བྱེད་སྒོ་གང་ཡང་སྤེལ་མི་ཆོག་པ་སོགས་ཀྱི་གནས་སྟངས་ཇི་ཆགས་འཛམ་གླིང་ཡོངས་ཁྱབ་ཡིན་པས་ཞིབ་རྒྱས་ཞུ་གལ་མ་མཐོང་། དེ་བཞིན་རྒྱ་གཞུང་གིས་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཟེར་བའི་བསྐྱར་བཅོས་ཀྱིས་ཕྱོགས་ཡོངས་ནས་དོ་དམ་དང་སྟངས་འཛིན་བྱེད་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོར་གནང་བའི་དུས་འཁོར་དབང་ཆེན་ནི་ཁྲིམས་འགལ་དང་ཆབ་སྲིད་ཀྱི་ལག་ཆ་ཡིན་སྐོར་བསྙོན་འཛུགས་བྱས་པ་མ་ཟད། བོད་ནས་དུས་འཁོར་དབང་ཆེན་ཞུ་བར་འགྲོ་མཁན་རྣམས་བཀག་འགོག་དང་། ཕྱི་སྐྱོད་ལག་ཁྱེར་ཕྱིར་བསྡུ་དང་། བེད་མེད་བཟོས་པ། ཕྱིར་ཐོན་ཟིན་པ་ཚོ་དུས་བཀག་ནང་ཚུད་ཕྱིར་ལོག་དགོས་པའི་བཙན་བཀའ་བཏང་བ་སོགས་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱས་ཡོད། ཀུན་གྱིས་མཁྱེན་གསལ་ལྟར། འཛམ་གླིང་ནང་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་གྲས་རྒྱ་རིགས་ཡིན། འོན་ཀྱང་བོད་མི་དཀྱུས་མ་ལྟ་ཞོག་གཞུང་གི་ལས་ཕྱོགས་ཡིན་པ་ཚོར་ཡང་ཕྱི་རྒྱལ་ཡུལ་ཁག་ཏུ་ཡུལ་སྐོར་འགྲོ་རྒྱུ་དང་། དེ་བཞིན་གཉེན་འཕྲད། ཐ་ན་ནང་པའི་གནས་ཆེན་ཁག་ཏུ་གནས་མཇལ་འགྲོ་རྒྱུར་ཡང་རྒྱ་ནག་གཞུང་ནས་ཕྱི་སྐྱོད་ལག་ཁྱེར་སྤྲོད་རྒྱུར་ཚོད་འཛིན་བྱེད་ཀྱི་ཡོད་པ་མ་ཟད། མདོ་དབུས་ཁམས་གསུམ་གྱི་བོད་མི་རྣམས་བོད་ཀྱི་ས་ཆ་ནང་ཁུལ་དུ་གཉེན་འཕྲད་དང་གནས་སྐོར་སོགས་སུ་འགྲོ་རྒྱུར་ཡང་བཀག་འགོག་དང་དམ་དྲག་ཧ་ཅང་ཆེན་པོ་བྱེད་བཞིན་ཡོད། དཔེར་ན། ཉེ་ཆར་མདོ་སྨད་སྐུ་འབུམ་དགོན་པ་ཆོ་འཕྲུལ་སྨོན་ལམ་གྱི་སྐབས། དམག་མི་འབོར་ཆེན་བཀྲམ་སྟེ་གྲྭ་བཙུན་དང་བོད་མི་མཆོད་མཇལ་བ་རྣམས་འཇིགས་སྣང་སྐྱེ་དགོས་པའི་གནས་སྟངས་བཟོས་ཡོད། དེ་བཞིན་མདོ་སྨད་ ཀླུ་ཆུ་ཁུལ་ནས་རྔ་བ་སྟག་ཚང་ལྷ་མོ་ཀིརྟི་དགོན་པའི་ལོ་འཁོར་གྱི་འཆམ་དང་15་མཆོད་པ་སོགས་མཇལ་དུ་འགྲོ་མཁན་རྣམས་ལམ་བར་དུ་བཀག་འགོག་བྱས་པ་སོགས་བྱུང་འདུག་རྒྱ་ནག་གཞུང་ནས་བོད་མི་ཚོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་དབང་གཞན་དང་འདྲ་བར་ཕྱི་སྐྱོད་ལག་ཁྱེར་ཐོབ་ཐང་ཡོད་པ་ལྟར་སྤྲད་དེ། འགྲུལ་སྐྱོད་དང་ཕྱོགས་མཚུངས་བོད་ཀྱི་ས་ཆ་ནང་ཁུལ་དུ་ཡང་འགྲོ་འདུག་གི་རང་དབང་སྤྲོད་དགོས་པ་བཅས་ནན་བརྗོད་ཞུ་རྒྱུ་ཡིན། གཞན་ཡང་བོད་མི་ཚོས་ཁྲིམས་མཐུན་ཐོབ་ཐང་སྲུང་སྐྱོབ་དང་མངོན་འདོད་ཁག་ཞི་བའི་སྒོ་ནས་བཏོན་པ་ཙམ་གྱིས་འཛིན་བཟུང་བཙོན་འཇུག་དང་དྲག་གནོན་སོགས་བྱེད་བཞིན་ཡོད། དཔེར་ན་བཀྲ་ཤིས་དབང་ཕྱུག་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ཁྲིམས་མཐུན་ཞུ་གཏུག་བྱས་པར་ཁ་བྲལ་གྱི་ཉེས་མིང་བཙུགས་ཏེ་བཙོན་འཇུག་བྱས་ཡོད། དེ་བཞིན་མདོ་སྨད་ཨ་མཆོག་ཡུལ་ཕྱོགས་ཡི་བོད་མི་རྣམས་ཀྱིས་མི་རབས་ནས་མི་རབས་བར་མཆོད་བཀུར་བྱ་ཡུལ་གྱི་བླ་རིར་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ཁོར་ཡུག་ལ་གནོད་སྐྱོན་གཏོར་བཞིན་པ་དེ་དང་། ཡང་ཁམས་མི་ཉག་ཏུ་གཏེར་ཁ་བཏོན་པའི་རྫས་རིགས་ཀྱིས་ཁོར་ཡུག་འབག་བཙོག་བཟོས་པ་བཅས་སོ་སོར་ས་གནས་བོད་མི་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པའི་རེ་འདུན་བྱས་པར་ཉེན་རྟོག་པ་མང་པོ་བཏང་སྟེ་དྲག་གནོན་བྱས་ཡོད། དོན་སྙིང་བོད་མི་རྣམས་འགུལ་སྐྱོད་ཙམ་ཡང་བྱེད་པའི་རང་དབང་མེད་པར་བརྟེན་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་གཏོང་དགོས་ཀྱི་གནས་སྟངས་ཡང་བཟོ་བཞིན་ཡོད། སྔ་ལོ་སྤྱི་ཟླ་12་པའི་ནང་བཀྲ་ཤིས་རབ་བརྟན་གྱིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད། དེས་ན་བོད་མིར་དམ་དྲག་བྱེད་རྒྱུ་མཚམས་འཇོག་དང་། ཉེས་མིང་ཅི་རིགས་བཏགས་ཏེ་བཀག་ཉར་བཙོན་འཇུག་བྱས་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་བརྗོད་རྒྱུ་ཡིན། བོད་མིའི་ཐོག་དམ་དྲག་ཇི་ཡོད་སོགས་ཀྱི་གནས་སྟངས་སྐོར་རྒྱལ་སྤྱི་ཡི་སྙན་ཐོ་ཁག་ནས་ཀྱང་གསལ་རྟོགས་ཐུབ་ཀྱི་ཡོད། དེ་ཡང་ཕྱི་ལོ་2016་ལོའི་ཨ་རི་གཞུང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྙན་ཐོ་ཡི་ནང་རྒྱ་ནག་གི་ཆོས་དང་ཆོས་དད་རང་དབང་ཐད་དམིགས་བསལ་དོ་སྣང་དགོས་པའི་རྒྱལ་ཁབ་དགུ་ཐེར་འདོན་བྱས་པའི་ནང་ཚུད་ཡོད་པ་མ་ཟད། གནས་སྟངས་སྔ་ལོ་ལས་ཇེ་སྡུག་ཏུ་ཕྱིན་པ་ཡང་འཁོད་འདུག་དེ་བཞིན་ཕྱི་ལོ་2015་16་ལོ་ཡི་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་སྙན་ཐོའི་ནང་ཡང་རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་བསྡོམས་བརྒྱབ་འདུག་དེ་མཚུངས་མང་གཙོ་དང་ཆབ་སྲིད་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ལ་རྟོག་ཞིབ་བྱེད་མཁན་ཨ་རིར་རྟེན་གཞི་བྱས་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གྲགས་ཅན་རང་དབང་ཁང་པའི་ཞེས་པའི་ཕྱི་ལོ་2016་ལོའི་སྙན་ཐོ་ནང་དུ་ཡང་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་གི་གནས་སྟངས་འཛམ་གླིང་ནང་སྡུག་ཤོས་ནང་ནས་སྡུག་ཤོས་ཨང་གཉིས་པ་དེ་བོད་ཡིན་པ་མཐའ་སྡོམ་གསལ་པོ་བརྒྱབ་འདུག་དོན་སྙིང་བོད་མིའི་ཐོག་དམ་དྲག་ཇེ་ཆེར་གཏོང་བཞིན་པའི་སྲིད་བྱུས་འདི་ནི་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་ཟེར་བ་དེ་མཇུག་སྒྲིལ་ནས་ད་ཆ་ལོ་40་སོང་བའི་རྗེས་སུ་སླར་ཡང་བསྐྱར་ལོང་བྱས་པ་ལྟ་བུ་ཆགས་ཡོད། དེར་བརྟེན་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས་རྒྱ་ནག་དམར་ཚོགས་སྤྱི་ཁྱབ་དྲུང་ཆེ་ཧུ་ཡའོ་བང་གིས་བོད་ཐོག་ཟིན་པའི་གུ་ཡངས་ཀྱི་སྲིད་བྱུས་ལག་བསྟར་བྱེད་དགོས་པ་དང་། ༸གོང་ས་མཆོག་གིས་དོ་སྣང་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་དོན་འགྲིག་ཆགས་ཡོང་རྒྱུར་༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཡོང་བར་འབོད་སྐུལ་བསྐྱར་ནན་བྱེད་ཀྱི་ཡོད། སྔ་ལོ་སྤྱི་ཟླ་12་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ལུགས་ནང་པའི་བཙུན་མ་20་ཐམ་པར་ལོ་རྒྱུས་རང་བཞིན་ལྡན་པའི་དགེ་བཤེས་མ་ཡི་ལག་ཁྱེར་བསྩལ་བ་དང་། དེ་བཞིན་བཀའ་ཤག་ནས་སྔར་ཡོད་བུད་མེད་ནུས་ཤུགས་སྤེལ་བའི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས་སྲིད་བྱུས་གསལ་བསྒྲགས་དང་། དེའི་འབྲེལ་ཚོགས་ཆེན་ཐེངས་དང་པོ་བསྐོང་བ་བཅས་ནི་བོད་ཀྱི་ཆོས་སྲིད་ཀྱི་བྱ་གཞག་ཁག་གི་ནང་བུད་མེད་རྣམས་ནས་ནུས་པ་མཉམ་སྤུངས་ཡོང་ཐབས་ཀྱི་དམིགས་ཡུལ་ཞིག་ཡིན། བཀའ་ཤག་གིས་འདི་ལོ་ནས་བཟུང་སྤྱི་ཟླ་3་པའི་ཚེས་12་དེ་བཞིན་བོད་ཀྱི་བུད་མེད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུར་གཏན་འབེབས་བྱས་ཡོད། ༸གོང་ས་མཆོག་གིས་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་བཀའ་ཤག་བཀའ་སློབ་རིམ་ཕེབས་བཞིན། བཀའ་ཤག་གི་ལྔ་དང་50་ཡི་ཐབས་ཇུས་འོག་ནས་འབྱུང་འགྱུར་ལོ་ལྔ་ཡི་ནང་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་དང་། འབྱུང་འགྱུར་ལོ་50་ཡི་རིང་བོད་མིའི་སྒྲིག་འཛུགས་མུ་མཐུད་སྲ་བརྟན་རྒྱུན་གནས་ཐུབ་པ་བྱས་ཏེ། བོད་མིའི་རང་དབང་འཐབ་རྩོད་ རྒྱུན་སྐྱོང་བྱེད་རྒྱུ་ཡིན། འོན་ཀྱང་བོད་མིའི་རྩ་དོན་ལ་གནོད་གཞི། ༸གོང་ས་མཆོག་ལ་གཞི་མེད་མཚན་སྨད་ཞུ་མཁན་རྒྱ་ནག་གཞུང་གི་རྒྱུག་ཁྱིའམ་དོལ་རྒྱལ་རྗེས་འབྲང་པ་ཁ་ཤས་ཀྱིས་གཙོས་སྨྲ་བརྗོད་རང་དབང་ཁ་ལ་འཁྱེར་ནས་༸གོང་ས་མཆོག་ལ་ཟུར་ཟ་བྱེད་མཁན་བོད་མི་རེ་ཟུང་ཡོད་པ་ཚོ་ཡི་ཐ་ཤལ་གྱི་བྱེད་བབ་དེ་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་དང་གདོང་ལེན་བྱེད་རྒྱུ་ཡིན། བྱེད་བབ་དེ་རིགས་ནི་བོད་མི་ནང་ཁུལ་དཀྲུག་ཤིང་དང་དགྲ་དགའ་གཉེན་སྡུག་ཡོང་གཞི་ཡིན་པས་མཚམས་འཇོག་ངེས་པར་བྱེད་དགོས་པ་བསྐྱར་བརྗོད་བྱེད་རྒྱུ་ཡིན། ད་ཚང་མས་མཁྱེན་གསལ་རེད། གཞི་རྩའི་བོད་མི་སྤྱི་ཚོགས་ནང་ལ་བོད་མི་ཉུང་ཤས་ཀྱིས་༸གོང་ས་མཆོག་ལ་ཟུར་ཟ་བྱེད་མཁན་ཡོང་གི་ཡོད་རེད། ཉེ་ཆར་རང་ཨ་རིའི་མཐོ་སློབ་ཅིག་དགེ་རྒན་འདས་གྲོངས་སུ་ཕྱིན་པའི་སྐབས། ཨ་ནི་བོད་པ་ཅིག་གིས་རྩོམ་བྲིས་པའི་ནང་ལ། ལོ་113་བསྡད་དགོས་མཁན་དེ་མཐོ་སློབ་ཀྱི་དགེ་རྒན་ཡིན་ཞེས་བྱས་ཁོ་རང་གིས་རྩོམ་བྲིས་ཡོད། དེ་བོད་མི་ཅིག་ཡིན་པའི་ཆ་ནས། བཀའ་ཤག་ཅིག་ཡིན་པའི་ཆ་ནས་༸གོང་ས་མཆོག་ལ་འདི་འདྲ་བའི་ཟུར་ཟ་གནང་བ་ཡིན་པ་ཡིན་ན་མཐའ་གཅིག་ཏུ་ངོ་རྒོལ་ཡོད། འདི་གནང་བ་འདི་ཁོ་རང་གིས་རྩོམ་བྲིས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད། འདི་འདྲས་བྲིས་པའི་རྐྱེན་གྱིས་བོད་མི་སྤྱི་ཚོགས་ནང་བརྡབ་གསིག་ཡོང་ཡག་དཀྲོག་གཏམ་འཕེལ་ཡག་དགྲ་དགའ་གཉེན་སྡུག་བྱས་ཀྱི་ད་ལྟའི་བཀའ་ཤག་གསུང་འཕྲིན་ནང་བཀོད་པ་འདི་ཆགས་ཡོང་གི་ཡོད་རེད། གཞི་རྩའི་ཁ་ལ་སྨྲ་བརྗོད་ཀྱི་རང་དབང་འཁྱེར་གྱི་ཡོད་རེད། སྨྲ་བརྗོད་རང་དབང་འཁྱེར་བྱས་༸གོང་ས་མཆོག་ལ་ཟུར་ཟ་གནང་བ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཅེས་ཞུ་ཡ་ཡིན། གང་ལ་ཟེར་ན། འཛམ་གླིང་ནང་ལ་ཨ་རི་ལྟ་བུ་ཡིན་པ་ཡིན་ན་སྨྲ་བརྗོད་རང་དབང་ཡོད་རེད། སྨྲ་བརྗོད་རང་དབང་གཞིར་བཟུང་ཨ་རི་གི་རྒྱལ་དར་མེ་སྲེག་བཏང་ཆོག་གི་ཡོད་རེད། ཆོས་ལུགས་ཁག་གི་དཔེ་ཆ་ཡིན་པ་ཡིན་ན་ཡང་མེ་སྲེག་བཏང་ཆོག་གི་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྒྱ་གར་གྱི་སྨྲ་བརྗོད་རང་དབང་ནང་ལ་རྒྱ་གར་གྱི་རྒྱལ་དར་མེ་སྲེག་བཏང་ཡ་ཕར་བཞག་རྒྱ་གར་གྱི་རྒྱལ་དར་གྱི་དུག་ལོག་བཟོ་ཡ་ཕར་བཞག་རྒྱ་གར་གྱི་རྒྱལ་དར་བཤམ་ཡ་ཡིན་ནའི་ནོར་བ་ཡིན་ནའི་ཡང་འདི་ལ་ཁྲིམས་གཏུག་བྱེད་དགོས་རེད། རྒྱ་གར་ནང་ལ་དཔེ་ཆ་མེ་སྲེག་བཏང་ཡ་ཕར་བཞག་དཔེ་ཆ་མེ་སྲེག་བཏང་བ་ཡིན་པ་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་སོང་ཙང་སྨྲ་བརྗོད་རང་དབང་འཁྱེར་བྱས་ང་ཚོའི་བོད་ཀྱི་རྒྱལ་དར་མེ་སྲེག་བཏང་བ་ཡིན་ན་ང་ཚོས་ཁས་ལེན་ཐུབ་ས་རེད་པས། བཀའ་འགྱུར་བསྟན་འགྱུར་མེ་སྲེག་བཏང་བ་ཡིན་པ་ཡིན་ན་ང་ཚོས་ཁས་ལེན་ཐུབ་ས་རེད་པས། ལེན་ཐུབ་ཀྱི་མ་རེད་བ། གང་ལ་ཟེར་ན་སྨྲ་བརྗོད་རང་དབང་ཟེར་ཡ་ལ་མཚམས་ཡོད་རེད། མཚམས་འདི་ཟིན་དགོས་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། གང་ཟེར་ན་༸གོང་ས་མཆོག་སྐུ་ཕྲེང་རིམ་བྱོན། ད་ལྟ་བར་དུ་བོད་རྒྱལ་ཁབ་ལ་ཁོང་ལས་ལྷག་སྐུ་ཕྲེང་རིམ་བྱོན་ཚང་མ་བཀའ་དྲིན་ཆེ་ཡ་ཡོད་མ་རེད། སྤྱན་རས་གཟིགས་དང་བོད་ཁ་བ་ལྗོངས་གཉིས་བར་གྱི་འབྲེལ་བ་འདི་འབྲལ་ཐབས་མེད་པའི་འབྲེལ་བ་རེད། ང་ཚོ་བཙན་བྱོལ་ལ་འབྱོར་བྱས་ད་ལྟའི་ཆ་ལ་མང་གཙོ་ཟེར་ནའི་རེད། སྨྲ་བརྗོད་རང་དབང་ཟེར་བ་ཡིན་ནའི་རེད། གོང་ས་མཆོག་གི་བཀའ་དྲིན་བརྟེན་ནས་བྱུང་བཞག་པ་ཅིག་རེད། འདི་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་ཟུར་ཟ་བྱས་པ་ཡིན་ན་མཐའ་གཅིག་ཏུ་ནོར་བ་རེད། ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་ཞུ་ཡ་དེ་ཡིན། འགའ་ཤས་ཀྱིས་བཤད་སྲོལ་ལ། ཨ་རི་སྲིད་འཛིན་ལ་སྐྱོན་བརྗོད་བྱེད་ཀྱི་འདུག་བ། རྒྱ་གར་གྱི་སྲིད་བློན་ལ་སྐྱོན་བརྗོད་བྱེད་ཀྱི་འདུག་བ། ང་ཚོ་ཡིན་པ་ཡིན་ན་ཡང་བོད་པའི་གི་འགོ་ཁྲིད་གོང་ས་མཆོག་ལ་མཚན་སྨད་ཞུ་མ་ཆོག་པ་ག་རེ་རེད་སྐད་ཆ་དྲིས་ཀྱི་འདུག་འདི་གནས་སྟངས་ཁ་ཁ་རེད། ཨ་རི་སྲིད་འཛིན་ཡིན་པ་ཡིན་ན་ང་འོས་ལངས་ཀྱི་ཡིན། མི་མང་ལ་ཞབས་ཕྱི་ཞུ་གི་ཡིན་ཞེས་དང་དུ་བླངས་ནས་ཕེབས་པ་རེད། འོས་འཕེན་བྱས་ནོར་བ་ཡིན་ན་ཡང་འགྲིག་པ་ཡིན་ན་ཡང་བསྔགས་བརྗོད་བྱེད་མཁན་ཡོང་གི་རེད། སྐྱོན་བརྗོད་བྱེད་མཁན་ཡོང་གི་རེད། རྒྱ་གར་གྱི་སྲིད་བློན་ཡིན་པ་ཡིན་ན་ཡང་དང་དུ་བླངས་བྱས་མི་མང་ཞབས་ཕྱི་ཞུ་གི་ཡིན་ཞེས་ཕེབས་པ་རེད། འདི་ལ་འགྲིག་པ་ལ་བསྔགས་བརྗོད་ཞུ་གི་རེད། མ་འགྲིག་པ་ལ་སྐྱོན་བརྗོད་བྱེད་ཀྱི་རེད། མ་གཞི་ནས་འགྲིག་པ་ལ་སྐྱོན་བརྗོད་བྱེད་ཀྱི་རེད་ད། ཡིན་ན་ཡང་གོང་ས་མཆོག་ལྟ་བུ་ཡིན་པ་ཡིན་ན། ན་གཞོན་ཆུང་ཆུང་སྐབས་ལ་ཨ་མདོ་སྟག་འཚེར་ནས་རང་དབང་མེད་བྱས་སྐུ་ཕྲེང་14་པ་ངོས་འཛིན་བྱེད་མཁན་བོད་གཞུང་གིས་ངོས་འཛིན་བྱས་པ་རེད། དེ་ནས་ལྷ་ས་ལ་གདན་འདྲེན་ཞུས་བྱས། ང་ཚོའི་གི་ཁྲིམས་དོན་བྱས་པ་རེད། རྗེས་སུ་ད་དགུང་ལོ་16 17་ཕེབས་པའི་སྐབས་ལ་རྒྱ་མིའི་དམག་མི་སླེབས་བྱས་བོད་ནང་གི་གནས་སྟངས་ཛ་དྲག་སྐབས་ལ། ད་ང་ཚོའི་གི་ཁྲིམས་དོན་བྱས་ཆོས་སྲིད་གཉིས་ཀྱི་སྐུ་དབང་ཡོངས་རྫོགས་གོང་ས་མཆོག་ནས་གནང་རོགས་གནང་བྱས་བྱས་ཡར་ཕུལ་བ་རེད། ཕུལ་ཚར་བའི་རྗེས་སུ་དགུང་ལོ་20་གྲངས་ཕེབས་པའི་སྐབས་ལ་ད་བོད་བཙན་བཟུང་བྱས་ཚར་བའི་རྗེས་སུ། ཨ་ནི་རྒྱ་གར་ལ་ཕེབས་ཡོང་དུས་སྒང་ལ་དགུང་ལོ་20་གྲངས་ལས་མ་རེད། དེ་དུས་སྐབས་ལ་ང་ཚོ་ལ་བསྡད་ས་ཡོད་མ་རེད། འགྲོ་ས་ཡོད་མ་རེད། སློབ་གྲྭ་ཡོད་མ་རེད། ཁང་པ་ཡོད་མ་རེད། སྨན་ཁང་ཡོད་མ་རེད། ཁོང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་ཚང་མ་ད་ལྟའི་ཆ་ལ་འཛམ་གླིང་ནང་ལ་སྤོབས་པ་ཆེན་པོའི་ཐོག་ནས་འགྲོ་དགོས་པ་དེ་ཁོང་གི་བཀའ་དྲིན་རེད། བཀའ་དྲིན་དེ་ནམ་ཡང་མ་བརྗེད་པའི་ཐོག་ནས་ང་ཚོས་དུས་རྟག་ཏུ་དད་བཀུར་བརྩི་བཀུར་བྱས་ཏེ་གོང་ས་མཆོག་རེད། དགུང་ལོ་13ལས་ལྷག་བཞུགས་དགོས་པ་དེ་གོང་ས་མཆོག་རང་ཡིན་ཞེས་བྱས་བཀའ་ཤག་ནས་ད་ལན་ཞུ་གི་ཡོད་ལ། འདི་འདྲ་བའི་ཟུར་ཟ་བྱེད་མཁན་ཚང་མ་ལ་མཚམས་འཇོག་བྱེད་རོགས་གནང་ཞེས་བྱས་ནན་ཏན་ཞུ་བ་ཡིན། ཐུགས་རྗེ་གནང་། ཕྱི་ལོ་2017ལོ་འདི་བཞིན་བོད་མིའི་སྒྲིག་འཛུགས་ནས་ལས་འགུལ་གྱི་ལོར་སྲུང་བརྩི་བྱེད་རྒྱུ་ཡིན་པ་ལྟར། བོད་ནང་གི་ཛ་དྲག་གནས་སྟངས་སོགས་རྒྱལ་སྤྱིའི་ནང་ངོ་སྤྲོད་དང་གོ་རྟོགས་རྒྱ་གང་ཆེ་སྤེལ་བའི་ཐོག་ནས་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་བྱེད་རྒྱུ་ཡིན། དེ་བཞིན་ཕྱི་ལོ་2018ལོ་ནི་བོད་མི་རྣམས་བཙན་བྱོལ་དུ་འབྱོར་ནས་མི་ལོ་60འཁོར་བའི་དྲན་གསོ་ཡི་དུས་ཚིགས་ཤིག་ཡིན་ན། རྒྱ་བལ་འབྲུག་གསུམ་གཙོ་གྱུར་བོད་མི་ནས་བོད་མི་གནས་སྡོད་བྱ་ཡུལ་གྱི་རྒྱལ་ཁབ་ཁག་གི་ནང་བཀའ་དྲིན་རྗེས་དྲན་གྱི་ངོ་བོར་སྲུང་བརྩི་ཞུ་རྒྱུ་ཡིན། དེ་རིང་གོ་སྐབས་དེ་བརྒྱུད་ཨ་རིའི་རྒྱལ་ཡོངས་མང་གཙོ་ཐེབས་རྩས་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་ལ་གཟེངས་བསྟོད་ཀྱི་བྱ་དགའ་གནང་བ་དང་། ཨ་རིའི་རོགས་ཚོགས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིར་གཟེངས་བསྟོད་ཡིག་ཆ་གནང་བ་བཅས་ལ་ཐུགས་རྗེ་ཆེ་དང་། ལྷག་པར་བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱ་གར་དབུས་སའི་གཞུང་མང་གཉིས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་རྒྱལ་སྤྱིའི་ཁྱོན་ཡོངས་ལ་གནས་པའི་བོད་མིའི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་གྱི་གཞུང་དང་དབུ་ཁྲིད། གྲོས་ཚོགས། ཉི་ཧོང་དང་དབྱིན་ལན། ཁེ་ན་ཌ་བཅས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཐེ་བའི་གྲོས་ཚོགས་འཐུས་མི་གཞན་ཁག་དེ་བཞིན་ཚོགས་སྒེར་བཅས་ཡོངས་ལའང་ཐུགས་རྗེ་ཆེ་བླ་མེད་དུ་ཆེ་ཞུ་རྒྱུ་དང་། ཇི་སྲིད་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བར་མུ་མཐུད་ནས་རྒྱབ་སྐྱོར་ཡོང་བར་རེ་སྐུལ་ཞུ་རྒྱུ་ཡིན། འདི་ལོ་སྤྱི་ཟླ་དང་པོའི་ནང་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གྱི་མཛད་ཆེན་ལེགས་གྲུབ་བྱུང་ཡོད་པ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་བྱིན་མཐུ་ལས་བྱུང་བ་ཡིན་ལ། ཞོར་དུ་བླ་སློབ་དབར་དམ་ཚིག་གཙང་མ་ཡོད་པ་ཡང་མཚོན་ཐུབ། དུས་འཁོར་དབང་ཆེན་སྐབས་བརྟན་བཞུགས་བསྟར་འབུལ་ཞུ་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགུང་ལོ་100ལྷག་བཞུགས་རྒྱུ་ཡི་བཀའ་བཞེས་བཟང་པོ་སླར་ཡང་ཕེབས་པ་ནི་རང་ཅག་རྣམས་ཀྱི་བསོད་ནམས་ཡིན་པས་མགོན་པོ་གང་ཉིད་ལ་དད་གུས་ཡོད་པའི་སྐྱེ་བོ་སྤྱི་དང་། སྒོས་སུ་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་བླ་ལྷག་ཏུ་ཆེ་ཆེ་ཞུ་བ་དང་ཆབས་ཅིག་དེ་ལྟར་ཡོང་བར་རང་ཅག་གངས་ཅན་པ་ཡོངས་ཀྱི་སྤྱི་མཐུན་བསོད་ནམས་ཀྱིས་འཁྱུད་པ་དགོས་རྒྱུ་ཤིན་ཏུ་གལ་ཆེ་བས་རྣམ་དཀར་དགེ་བའི་ལས་ལ་འབད་འབུངས་དང་། མགོན་པོ་གང་ཉིད་མཆོག་གི་ཅི་གསུང་བཀའ་སྒྲུབ་ཞུ་རྒྱུ། བོད་མི་ནང་ཁུལ་ཆོལ་ཁ་འཐེན་འཁྱེར་སྤངས་ཏེ་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་བཅས་བྱེད་དགོས་པའི་འབོད་སྐུལ་བསྐྱར་ནན་བྱེད་རྒྱུ་ཡིན། དེ་བཞིན་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཇི་ཕེབས་ལྟར་གཞིས་བྱེས་བོད་མི་ཚོས་རང་གཞན་གཉིས་ཕུང་གི་རྒྱུ་ཆང་རག་ཚོད་མེད་འཐུང་བ་དང་། རྒྱན་ཆས་བྱེད་པ་སོགས་བག་མེད་ཀྱི་བྱ་སྤྱོད་རིགས་སྤོང་དགོས་པ་དང་། དེའི་ཚབ་ཏུ་རང་གི་བུ་ཚ་ཡི་ཤེས་ཡོན་ཐོག་འགྲོ་གྲོན་གཏོང་དགོས་པའི་རེ་སྐུལ་ནན་པོ་ཞུ་རྒྱུ་དང་། རང་རིགས་དཔལ་འབྱོར་གྱི་གནས་བབ་བཟང་པོ་ཡོད་མཁན་ཚོས་ཀྱང་སོ་སོའི་བུ་ཚ་དང་མི་རིགས་ཀྱི་ཤེས་ཡོན་ཐོག་འགྲོ་གྲོན་གཏོང་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མགྱོགས་ནས་མྱུར་དུ་འཆར་བའི་རེ་བ་དང་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། ཐུགས་རྗེ་གནང་། That the middle way approach does work. There is a possibility to come over conflicts and situations like this, and you are not alone. C'est tout le sens du combat que vous menez. C'est tout le sens du 10 mars 59 à Lhasa. We will have election in France in a few weeks, and the way the campaign is going on is not an example. You are the good example. I said, next year, or a year very soon in the future, this celebration I want to be part of again, but I want to be part of it in Lhasa.